མིའི་ལུས་པོའི་ཆ་ཤས་ནང་ནས་ཀླད་པ་དེ་དབང་པོ་རྙོག་འཛིང་ཆེ་ཤོས་ཤིག་ཡིན། ཀླད་པ་ནི་དབང་རྩའི་མ་ལག་གི་ཆ་ཤས་ཤིག་དང་། འདིས་ལུས་པོའི་བྱེད་ལས་ཚང་མ་མཐུན་སྦྱོར་བྱེད་ཀྱི་ཡོད། མི་དར་མ་ཞིག་གི་ཀླད་པའི་ལྗིད་ཚད་དེ་ཀི་ལོ་1་དང་གྲམ་400་ཙམ་ཡོད་པ་དང་། ཀླད་པ་ནི་ཚིལ་དང་སྤྲི་དཀར་ལས་གྲུབ་པའི་དབང་པོ་ཕིག་ཕིག་འདྲ་བོ་ཞིག་ཡིན། ཀླད་པའི་ཆ་ཤས་གཙོ་ཁག་བཞི་ཡོད་པ་ནི་ཀླད་ཆེན། ཀླད་ཆུང་། ཀླད་སྒང་དང་ཀླད་རིམ་བར་མ་བཅས་ཡིན་པ་དང་། ཆ་ཤས་འདི་ཚོ་རེ་རེས་བྱེད་ལས་བྱེ་བྲག་པ་སོ་སོར་སྟངས་འཛིན་བྱེད་ཀྱི་ཡོད། ཀླད་པའི་ཆ་ཤས་ཆེ་ཤོས་ནི་ཀླད་ཆེན་ཡིན་པ་དང་། འདིས་ཀླད་པའི་བོངས་ཚད་གསུམ་ཆ་བཞི་ཙམ་མཚོན་པ་ཡིན། ཀླད་ཆེན་ནི་དབང་རྩ་ཕྲ་ཕུང་དང་དབང་རྩ་རྩ་རྒྱུད་ལས་གྲུབ་པ་དང་། ཀླད་པ་དང་ལུས་པོ་ཡོངས་ལ་གནས་ཚུལ་བརྒྱུད་གཏོང་བྱེད་ཀྱི་ཡོད། དེ་ཡང་ཀླད་ཆེན་གྱི་ལུས་པོའི་བྱེད་ལས་གལ་གནད་ཆེ་བ་ཁག་དཔེར་ན། ཤེས་སྦྱོང་དང་རྒྱུ་མཚན། སྨྲ་བརྗོད། ཚོར་ཤེས་གནས་ཚུལ་སོགས་ཆ་ཚང་སྟངས་འཛིན་བྱེད་ཀྱི་ཡོད། ཀླད་པའི་ཆ་ཤས་ཆེ་ཤོས་གཉིས་པ་ནི་ཀླད་ཆུང་ཡིན། ཀླད་ཆེན་བཞིན་ཀླད་ཆུང་དེ་ཡང་དབང་རྩ་ཕྲ་ཕུང་དང་དབང་རྩ་རྩ་རྒྱུད་ལས་གྲུབ་པ་དང་། འདིས་ཀླད་པའི་ཆ་ཤས་གཞན་ཁག་ནང་དང་རྒྱུངས་པའི་ནང་བརྡ་ལན་འཁྱེར་གྱི་ཡོད། ཀླད་ཆུང་གིས་ཤ་གནད་གཡོ་འགུལ་ལ་སྟངས་འཛིན་བྱེད་ཀྱི་ཡོད། དམིགས་སུ་བཀར་ནས་ལུས་པོའི་སྟངས་སྟབས་དང་དོ་མཉམ་གནས་ཐུབ་པར་རོགས་བྱེད་ཀྱི་ཡོད། ཀླད་པའི་ཆ་ཤས་གསུམ་པ། ཀླད་སྒང་ནི་ཀླད་ཆུང་གི་མདུན་དུ་ཡོད་པ་དང་། འདིས་ཀླད་པ་དང་རྒྱུངས་པ་གཉིས་འབྲེལ་མཐུད་བྱེད་ཀྱི་ཡོད། ཀླད་སྒང་ནང་ཆ་ཤས་ཆུང་ཆུང་མང་པོ་ཚུད་ཡོད་པ་ནི། ཀླད་སྲམ། ཚོར་བྱེད་དབང་རྩའི་རྩ་རྒྱུད། གཡོ་འགུལ་སྟངས་འཛིན་བྱེད་མཁན། སྒྲ་ཐོས་བྱེད་དང་གཟུགས་མཐོང་བྱེད་ཀྱི་བརྒྱུད་རིམ་སྟངས་འཛིན་བྱེད་མཁན་གྱི་བག་ལེབ་ཞེས་པའི་ཀླད་པའི་ཆ་ཤས། དེ་ནས་བག་ལེབ་དང་ཀླད་སྲམ་དང་རྒྱུངས་པའི་བར་འགུལ་སྐྱོད་དང་ལུས་ཚོར་བརྒྱུད་ལམ་བསྐྲུན་མཁན་ཀླད་པའི་བྱེད་ཞབས་ཞེས་པ་བཅས་ཡོད། ཁྱོན་ཡོངས་ནས་བཤད་ན། ཀླད་སྒང་གིས་སྙིང་གི་བྱེད་ལས་དང་དབུགས་གཏོང་ལེན། ཟས་འཇུ་བ་དང་གཉིད་སོགས་ལུས་པོའི་བྱེད་ལས་གལ་ཆེན་མང་པོ་སྟངས་འཛིན་བྱེད་ཀྱི་ཡོད། ཆ་ཤས་བཞི་པ་ཀླད་རིམ་བར་མ་ནི་ཀླད་སྒང་གི་སྟེང་དུ་ཡོད་པ་དང་། ཀླད་པ་ཡོངས་ཀྱི་དབུས་ལྟ་བུ་ཡིན། ཀླད་རིམ་བར་མ་ནི་ཁམ་བུའི་ཆེ་ཚད་ཙམ་ཡོད་པ་དང་། ཆ་ཤས་དུ་མ་འདུས་པ་ལས་གྲུབ་པ་ཞིག་ཡིན། དཔེར་ན། ཀླད་སྦུག་འདིས་ཀླད་པའི་ནང་དྲི་ཚོར་མིན་པའི་ཚོར་ཤེས་ཀྱི་བརྡ་གང་ཡོང་བ་ཆ་ཚང་དབྱེ་འབྱེད་བྱས་ནས་བརྒྱུད་གཏོང་བྱེད་ཀྱི་ཡོད། ཀླད་སྦུག་འོག་མ་དང་པི་ཅུ་རྨེན་བུ། དེ་གཉིས་མཉམ་ལས་ཐོག་ཀླད་པའི་ནང་རྫས་རིགས་བསྐྲུན་པ་དང་རྫས་རིགས་སྟངས་འཛིན་བྱེད་ཀྱི་ཡོད། ཆ་ཤས་འདི་ཚོས་ཚོར་ཤེས་དང་ལུས་པོའི་ལྗིད་ཚད། ནུས་པ། དེ་བཞིན་ཟས་ཟ་བ་དང་ཆུ་འཐུང་བ། འཁྲིག་པ་སྤྱོད་པ་ལྟ་བུའི་མིའི་ལྷན་སྐྱེས་ཀྱི་གཤིས་སྤྱོད་རྣམས་སྟངས་འཛིན་བྱེད་ཀྱི་ཡོད། ཀླད་ཆེན་དང་ཀླད་ཆུང་། ཀླད་རིམ་བར་མ་དང་ཀླད་སྒང་བཅས་ཀླད་པའི་ཆ་ཤས་བཞི་པོ་མཉམ་ལས་ཐོག་ལུས་པོའི་བྱེད་ལས་ཆ་ཚང་ཏག་ཏག་ལས་ཐུབ་པ་ཡོང་གི་ཡོད། ཀླད་པའི་འཕེལ་རིམ་ནང་ཀླད་པ་རང་ཉིད་སྲུང་བྱེད་ཀྱི་བརྒྱུད་རིམ་གོང་འཕེལ་བྱུང་ཡོད་པ་དང་། ཁྲག་ཀླད་དབྱེ་མཚམས་ནི་སྲུང་བྱེད་བརྒྱུད་རིམ་གོང་འཕེལ་བྱུང་བ་གཅིག་ཡིན། དབྱེ་མཚམས་འདིའི་སྐྱི་མོ་དབྱེ་སེལ་བྱེད་ཐུབ་པའི་ཕྲ་ཕུང་གི་རིགས་ལས་གྲུབ་པ་དང་། ལུས་པོའི་ཁྲག་ནང་དུ་དགོས་མཁོ་ཡོད་པའི་རྫས་རྣམས་ཀླད་པའི་ནང་དུ་འཛུལ་བཅུག་པ་མ་གཏོགས་རྫས་རིགས་གཞན་ནང་དུ་གཏོང་གི་མེད། ཀླད་པ་སྲུང་བྱེད་རིམ་པ་དུ་མ་ཡོད་ནའང་། ད་དུང་ཀླད་པའི་ནང་ལ་སྐྲན་དང་དཀའ་རྙོག་གཞན་མང་པོ་བྱུང་བའི་རྐྱེན་གྱིས། ཚེ་སྲོག་འཇིག་ཉེན་གྱི་དཀའ་ངལ་བཟོ་བ་དང་། དྲན་པ་ཉམས་ནད་ལྟ་བུའི་ཀླད་པའི་ནད་རིགས་འདྲ་མིན་ཡོང་བའི་རྐྱེན་བྱེད་ཀྱི་ཡོད། གནས་ཚུལ་ལེགས་པ་ཞིག་ལ། ཚན་རིག་པས་ཀླད་པའི་འཕྲོད་བསྟེན་འཕེལ་རྒྱས་གཏོང་ཆེད་ཐབས་ལམ་དུ་མ་རྙེད་ཡོད་པ་དང་། རང་སོ་སོས་ཀྱང་ལུས་རྩལ་གང་མང་དང་ཟས་སྤྱོད་ཆ་སྙོམས་པོ་བཟས་ཏེ། ཀླད་པའི་བྱེད་ལས་ཏག་ཏག་བྱེད་ཐུབ་པ་ཉར་ཐབས་བྱེད་དགོས་པ་དང་མཉམ་དུ། དྲན་པ་ཉམས་ནད་སོགས་པའི་ཀླད་པའི་ནད་རིགས་འདྲ་མིན་མི་ཡོང་བར་འབད་བརྩོན་བྱེད་དགོས། སྤྱི་ཡོངས་སུ་ཀླད་པ་དེ་ལུས་པོའི་ཆ་ཤས་ཆུང་ཆུང་ཞིག་ཡིན་ནའང་། ལུས་པོ་ཁྱོན་བདེ་ཐང་གནས་ཐུབ་པ་དང་བྱེད་ལས་ཏག་ཏག་བྱེད་ཐུབ་པར་ཀླད་པ་དེ་ཧ་ཅང་གི་གལ་ཆེན་པོ་ཡིན།